ཚང་མ་སྐུ་ཁམས་བཟང་། དེ་ནི་གུས་པ་ད་རིང་འདིའི་ཐོག་བཅར་ནས། མིག་དང་རྣ་བ་ལ་འཛུལ་བའི་གནས་ཚུལ་ཟེར་གྱི་ལེའུ་13པ་དེ་ཞུས་ན་དྲན་སོང་། ད་རྣམ་པ་ཚོ་གིས་ཞུས་ཟིན་པ་རྣམ་པ་ཚོ་གིས་མཁྱེན་གསལ་རེད། ད་གོང་ནང་ལོགས་མར་ཞུས་ཡོད་རེད། ད་ཡིན་ནའང་ལེའུ་བརྒྱད་པ་གི་སྐབས་སུ་ནང་ལོགས་ད་ནི་ང་ཚོ་བོད་དང་འབྲེལ་གྱི་འདུག་སེ་གནད་དོན་ཞུས་འདི་རེད། ལེའུ་བརྒྱད་པ་གི་སྐབས་སུ་བོད་མིའི་བོད་ཟེར་གྱི་ཚིག་དོན་ག་རེ་ཡིན་པ་དང་། ལེའུ་དགུ་པ་གི་སྐབས་སུ་བོད་མི་ཟེར་གྱི་ཚིག་དོན་གང་ཡིན་པ་དང་དེར་ཁྱད་ཆོས་གང་ཡོད་པ་དང་། ལེའུ་10པ་དེ་ནང་ཨ་ནི་བོད་མི་ཟེར་བའི་གི་ཨེ་ཤི་ཡ་གི་མི་རིགས་ཀྱི་ཨ་ནི་འབྱུང་ཁུངས་ཀྱི་ལྟེ་བ་ཡིན་པ་དེ་ལ་ཡང་མིས་བཟོས་རིག་སྟོབས་ཀྱི་ཨ་ནི་ལོག་པ་གི་འགྲེལ་བཤད་རྒྱག་གི་ཡོད་པ་དང་། ཨ་ནི་ལེའུ་11པ་ནང་དེ་ནི་ང་ཚོ་བོད་རང་བཙན་ཟེར་བ་གི་ད་ཐ་སྙད་དེ་དང་འབྲེལ་གྱི་རྣམ་པ་ཚོ་ནང་ཅིག་ཞུ་བ་རེད། ད་ལེའུ་12པ་ནང་དེ་ནི་རྣམ་པ་ཚོ་ནང་ག་རེ་སྟོན་པ་ཡིན་ཟེར་བ་ཡིན་ན། ཨ་ནི་ཅིག་ཨོ་ད་གཟའ་ཉི་མ་འཁེལ་བ་སོང་ཙང་གཟའ་ཉི་མའི་ཉིན་གཅིག་ནི་ལ་རྒན་ཡར་འགྲོ་མར་འགྲོ་འཆམ་འཆམ་འགྲོ་འདི་ཡ་དེ་སྐད་བྲིས་ཏེ་ཡང་རྣམ་པ་ཚོ་ཅིག་དོན་ཡུལ་ལྗོངས་དེ་ཚོ་གཙོ་བོ་ནང་གཅིག་རེད། དེ་ནང་ལོགས། ད་ད་རེས་ལེའུ་13པ་འདིའི་ཐོག་ནས་ཀྱང་རྣམ་པ་ཚོ་ནང་ནི་བླ་རྒན་གྱི་མིག་དང་རྣ་བ་ལ་བྱས་ད་གནས་ཚུལ་ཉི་མ་རེ་རེ་བཞིན་དུ་ནང་ནི་བརྒྱ་ཕྲག་དང་སྟོང་ཕྲག་ཁྲི་ཕྲག་དང་འབུམ་ཕྲག་མང་པོ་ཅིག་ཡར་འཛུལ་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ཆ་ད། ཨ་ཅེ་ད་བོད་དང་ལྟོས་ནས་གནས་ཚུལ་ག་རེ་ཐོན་འདུག་ཟེར། བོད་གཞིས་ལུས་བོད་མི་གི་ནང་ལོགས་ཀྱི་གནས་ཚུལ་ག་ལ་གང་འཚམ་ཅིག་ཐོན་ཡ་འདུག་ལ། བཙན་བྱོལ་བོད་མི་ནང་གི་གནས་ཚུལ་ག་ལ་གང་འཚམ་ཅིག་ཐོན་ཡ་འདུག་ཕྱོགས་གཉིས་ཆ་གི་ཆ་ནས་ལེགས་པའི་ཆ་ཡང་མང་པོ་ཅིག་འདུག་ལ། སྐྱོན་གྱི་ཆ་ཡང་མང་པོ་ཅིག་ཐོན་ཡ་ཡོད་པའི་གནད་དོན་ཅིག་རེད་འདུག་ཤག་ཟེར་རྣམ་པ་ཚོ་འདི་ཞུ་ཡ་ཡིན། ད་ཁ་ཤས་ཅིག་ཞུ་བ་ཡིན། དེ་ནི་དེའི་ནང་ལོགས་ནས་བོད་ནང་ལོགས་བྱས་པ་ཡིན་ན་ད་ལྟ་གི་ཆ་ནས་དེ་ནི་ང་ཚོ་དཔེ་ཧ་ལས་ཡ་གི་དགའ་ཡོད་པ་ནང་ཅིག་དེ་འདྲ་གི་གནས་ཚུལ་གཅིག་མཐོང་ཡ་ཡོད་འདུག་ག་རེ་མཐོང་ཡ་ཡོད་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་འབའ་ཐང་གི་ནང་ལོགས་ནང་ཨ་ནི་ཅིག་བོད་ཀྱི་ད་ལྟ་དེ་ཅིག་ཡོད་ར། ད་སྒྲ་སྙན་འགྲན་བསྡུར་ཟེར་ན་མི་འདུག་དེ་ཚོགས་ནས་དེ་གི་ཚོགས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་དངོས་གནས་དྲང་གནས་བོད་ད་སོག་པོའི་མིང་བཏགས་བཞག་འཇོག་གི་ཟེར་ན་འདྲ། ད་མདོ་སྟོད་མདོ་སྨད་དབུས་གཙང་ལབ་ན་འདྲ། ཡང་ན་ང་རང་ཚོ་གི་གཞུང་སྔ་མའི་གི་ནང་ལོགས་ནང་ལ་མ་ཡོད་ཅིང་། སྟོད་མངའ་རིས་སྐོར་གསུམ་བོད་དབུས་གཙང་རིགས་སྨད་མདོ་ཁམས་སྒང་དྲུག་ཟེར། དེ་ཚོ་ཡང་རྫོགས་རྫོགས་པ་གི་དངོས་གནས་དྲང་གནས་བདེ་འཇགས་གཅིག་གི་ཐོག་ནས་མཉམ་འཛོམས་བྱས་དགའ་ཡི་གི་འཛུམ་མདངས་དེ་འདྲ་གི་སྟོན་ནས་ད་ཁོ་ཚོ་མཉམ་དུ་བྱས་ནས་ཀྱི་ད་གདོང་ལེན་གི་ད་འདུག་སེ་བྱས་སྒྲ་སྙན་འགྲན་བསྡུར་དུ་བྱས་པས་ཀྱི་གཞས་མཉམ་དུ་དང་ཞབས་བྲོ་མཉམ་དུ་བརྒྱབ་འདུག་སེ་བྱས་དངོས་གནས་དྲང་གནས་ཀྱི་ཨ་ཙི་ཟེར་ང་ཚོ་བོད་ཟེར་བ་དེ་དངོས་གནས་དྲང་གནས་ཀྱི་སོ་སོ་རིག་གཞུང་གཅིག་པ་གོམས་གཤིས་གཅིག་པ་དེ་ཡི་ནང་ལོགས་ནང་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་མ་ཡིན་པ། ཨ་ནི་ཅིག་དགའ་ཞིང་སྤྲོ་ཞིང་ཚང་མ་སོ་སོ་གི་ཕུ་ནུ་མི་སྲིང་ཚང་གི་འདུག་སེ་བྱས་ནས་དགའ་སྤྲོའི་གི་ཚོར་བ་དེ་འདི་འདྲ་ཅིག་མེད་ན་ཅི་ཡིན་བསམ་བསམ་ནང་གི་དེ་འདྲ་བྱས་ནས་ཁོ་ཚོས་སྟོན་ཐུབ་ཀྱི་འདུག་ད་ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ཁ་ཆག་སྣ་རལ་རྐྱང་རྐྱང་རེད་ད། དེ་གི་བརྒྱུད་རིམ་གྱི་ཁྲོད་དུ་ག་རེ་རེད་ཟེར་ཡིན་རྩ་བའི་ཆ་ནས་དེ་ཚོ་ཁོ་ཚོ་བོད་ཟེར་བ་དེ་ནང་ལོགས་ལ་ང་ལྟ་ཚུལ་ཅིག་བྱས་པ་ཡིན་ན་བོད་རིགས་ཟེར་བ་དེ་ནང་ལོགས་ནང་ཁོ་རང་ཚོ་འདུ་ཤེས་ནང་ལོགས་སོ་སོ་མཐུན་སྒྲིལ་ཟེར་གྱི་ཡོད་ར། མཐུན་སྒྲིལ་ཟེར་དེ་སྐད་བྲིས་ཏེ་ད་ལྟ་གི་ཚོགས་འདུ་གི་རྣམ་པ་གི་ཐོག་ནས་མང་པོ་ཞིག་ཐོན་ཡོད་ར། ད་མཐུན་སྒྲིལ་དེ་སྐད་བྲིས་ཏེ་ག་འདྲས་བྱས་ནས་ཡོང་བ་རེད་ཟེར་བ་ཡིན་ན་ཁོ་རང་ཚོ་བོད་རིགས་དེ་ཚོས་ཕར་འབད་བརྩོན་བྱས་ནས་དེ་འདྲས་ཅིག་ཡོང་བཞག་རྒྱུ་ཅིག་རེད་བསམ་གྱི་ཡོད་མ་རེད། དེ་མཐུན་པོ་དང་འཆམ་པོ་དང་དེ་འདྲ་གི་ཁོ་ཚོ་རྡོག་གཅིག་ཏུ་བསྒྲིལ་ནས་སུས་བཟོ་བ་རེད་ཟེར་ན། ཨ་ནི་རྒྱ་གིས་འདུག་སེ་བཟོ་བཞག་རྒྱུ་ཅིག་རེད་བསམ་གི། རྒྱ་གིས་དེ་འདྲ་ག་རེ་བྱས་བཟོ་གི་ཡོད་རེད་ཟེར། རྒྱ་གིས་ཁོ་ཚོ་ནང་ཨ་ནི་སྟོད་མངའ་རིས་སྐོར་གསུམ་ཟེར་ན་མེད། བོད་དབུས་གཙང་རིགས་ཟེར་ན་མེད། སྨད་མདོ་ཁམས་སྒང་དྲུག་ཟེར་ན་མེད། ཚང་མ་ཅིག་ང་ཚོས་དབྱུག་པ་འདྲེ་གདོང་ཟེར་གྱི་ཡོད་རེད། འོ་དེ་འདྲ་བྱས་ཡོད་རེད། ཨ་ནི་ཚང་མ་རུག་རུག་ཆགས་འགྲོ་གི་ཡོད་རེད་བསམ། དེ་འདྲའི་གི་རུག་རུག་ཆགས་ཡོད་ཀྱི་བརྒྱུད་རིམ་ཅིག་རེད་མ་གཏོགས། བོད་རང་གི་ཀླད་པ་ནང་ལོགས་སོ་སོ་མཐུན་སྒྲིལ་བྱས་ཟེར་གྱི་འདུག་སེ་བྱས་ནས་རང་དབང་ཅིག་ལྡན་ན་འདུག་སེ་བྱེད་ཐུབ་ཡ་གི་ཀླད་པ་ཅིག་ཡོད་འགྲོ་ཅིག་རེད་འདོད་ཟེར་དེ་རྩ་བ་ནས་ཡོད་པ་ཅིག་ང་ཚོར་གི་མི་འདུག་ཟེར། དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རང་དབང་ལྡན་བསྡད་ཡོད་རེད། དངོས་གནས་དྲང་གནས་མཐུན་སྒྲིལ་གྱི་ཐོག་ནས་སོ་སོ་ལས་འགུལ་ག་ཚོད་སྤེལ་མཐུན་སྒྲིལ་ག་ཚོད་བྱེད་ཡ་ཡོད་བྱེད་ཡ་ཡོད་འཇོག་གི་ཁོར་ཡུག་གི་གནད་དོན་དེ་འདྲ་ཆགས་དེ་རྩ་བ་ནས་ཡོད་མ་རེད་ཟེར་ད་ལྟ་དང་། ད་དེ་འདྲའི་གི་ཁྱད་པར་ག་རེ་ཡོང་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལ་མཐུན་སྒྲིལ་མི་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཚོ་ནི་རང་དབང་རག་པ་སོང་ཙང་། སོ་སོ་སོ་སྐད་ཆ་བཤད་དགོས་མོད། སོ་སོ་བསམ་དང་འགྲོ་ཕྱོགས་ནང་ཕྱོགས་གོམས་གཤིས་དེ་ཚོ་བྲིས་ཏེ་སོ་སོ་གི་སྤྱོད་པ་བསྟན་ཡ་ཅིག་ཡོད་ར། འོ། དེ་ཕྱི་ནང་ལ་རྒོལ་རྡུང་རྒྱག་མཁན་ཟེར་སུ་མེད་ཡ་བྱས་ནས་སྐྱེས་སྐར་ངོ་མ་དེ་ཡར་བཏོན་འོང་དུས་ཨ་ནི་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ཡིན་ན། ཨ་ནི་ར་སྤུ་གྲོ་བ་ལུག་ནང་བཞིན་ཟེར་ཅིག་ཡོད་ར། ར་སྤུ་ཁ་ལུག་ཆུ་རྟ་སྤུ་ནོ། ད་དུས་སུ་བྱས་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་རང་བཞིན་ལྷན་སྐྱེས་ཀྱི་ང་ཚོའི་ཀླད་པ་ནང་ལོགས་ནང་རང་དབང་དང་ལྡན། བསམ་བློ་གི་སྟོབས་ཤུགས་དང་དེ་འདྲ་གི་བེད་སྤྱོད་བཏང་ཚར་ཡོད་འཇོག་ཅིག་གོ་སྐབས་ཅིག་སླེབས་སོང་ན། ཁོ་ཚོ་མཐུན་སྒྲིལ་བྱེད་མཁན་ཅིག་དང་མཐུན་སྒྲིལ་བྱེད་ཤེས་མཁན་ཅིག་དང་དེ་འདྲ་གི་ཅིག་ཡོད་འཇོག་ཅིག་རེད་ཟེར་ན། དེ་འདྲ་ཅིག་ཡོད་འཇོག་ཅིག་རྩ་བ་ནས་རིང་ཚ་མ་རེད་བསམ་སོང་། ད་དེ་དོགས་པ་ཟ་ཡག་གི་གནས་ཆགས་ཡོད། དེ་དོགས་པ་ཟ་ཡག་གི་དོགས་པ་དེ་ཡོང་རྩ་དེ་ག་བ་ལ་ཡོང་ཟེར། བཙན་བྱོལ་སྤྱི་ཚོགས་ནང་ལ་སླེབས་ཡོང་ཡོད་ད། བཙན་བྱོལ་སྤྱི་ཚོགས་ནང་ལ་ག་རེ་ཡོད་རེད་ཟེར། བཙན་བྱོལ་སྤྱི་ཚོགས་ནང་ལ་རང་དབང་ཡོད་རེད་ཟེར་ད། འགྲོ་འདུག་གི་རང་དབང་ཡོད་རེད། སྨྲ་བརྗོད་ཀྱི་རང་དབང་ཡོད་རེད། ལྟ་བ་ནང་ཤོག་གི་མ་བཤད་ཀྱི་ནང་ཤོག་གི་ད་དེ་ཚོ་ཡོད་རེད། རང་དབང་ཡོད་རེད་ད་སྨྲ་བརྗོད། དེ་འདྲ་སོང་ཙང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་དེ་ཉིད་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དྲང་པོ་ཟེར་ད་ཡོང་མི་ཐུབ་པ་དེ་ད་ང་ཚོ་ལྟོ་འདོད་ཅིག་ཆགས་ཡོད། ག་རེ་ཟེར་ན་ཕ་མདོ་དབུས་ཁམས་གསུམ་དེ་སྟོད་མངའ་རིས་སྐོར་གསུམ་བོད་ཡུལ་གཙང་སྨད་མདོ་ཁམས་སྒང་དྲུག་ད་ལྟ་གཞིས་ལུས་བོད་མི་ནང་བཞིན་ཁོ་ཚོ་ཐུན་མོང་གི་དགོས་ཡ་གང་ཡང་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ཀྱི་ད་ཨ་རི་ནས་བཟུང་སྟེ་ཡུ་རོབ་ནས་བཟུང་སྟེ་ཨེ་ཤི་ཡ་རྒྱལ་ཁབ་ནས་བཟུང་སྟེ་ནི་བོད་རིགས་དེ་ཚོའི་ནང་ཀྱི་ད་རོགས་པ་ནང་ཏོག་ཏོག་ཅིག་རག་འདུག་ཡོད་ར། ད་དེ་ཚོ་སྤྲད་དེ་དྲང་པོ་ཡག་པོ་བྱས་མ་ཐུབ་པ་བྱས་དེ་གཉིས་རྩོད་རྒྱུ་འདུག་འདུག་རྩོད་ཐུབ་ཡ་དེ་དེ་ནང་ཐུག་འདུག་འདུག་ཅིག་བྱས། ད་དེ་ཟ་ཡ་དེ་ཨ་ནི་ཅི་ཟ་ཡ་སྟངས་དེ་ཡང་དཔུང་སྒྲིག་བྱས། ནི། སོ་སོ་སོ་རྒྱབ་རྟ་བཙལ་དཔུང་སྒྲིག་བྱས་དེ་ནས་ཟ། ངས་ཡང་ཟ། ངའི་བུ་ཡི་རྒྱུད་ལ་ཟ་བཅུག་ཨ་ནི་ཕ་ཚ་བུ་རྒྱུད་འདུག་ཅན་ཟ་ཡག་གི་ཆ་གི་ཅང་ཅོ་ཅན། ཨ་ནི་གཞན་དག་ནང་འགྲོ་གི་མ་ར་གཞན་དག་གི་མིག་སྔོ་ནུ་ནུ་ལྟ་ཡ་སྡོད་འདུག་ཡོད་ར། དེ་ཅན་ཁོ་ཚོ་འགྲིག་གི་མི་འདུག་མི་འགྲིག་རྒྱུའི་རྒྱུ་མཚན་དེ་ཚོ་རེད་འདུག་དེ་འདྲ་སོང་ཙང་ད་ག་རེ་རེད་ཟེར་བ་ཡིན་ན། མདོར་བསྡུས་ནས་ཞུ་བ་ཡིན་ན་བོད་ཟེར་བ་དེ་རང་དབང་དང་དེ་འདྲ་གི་ཅིག་ལྟ་བ་ཡིན་ན་གཤིས་ཀ་ངོ་མ་གི་དུ་མ་ཅིག་གདིང་གི་གཤིས་ཀ་དུ་མ་ཅིག་སྟོན་ཚར་གི་གོ་སྐབས་ཅིག་སླེབས་སོང་ན་ཡག་པ་ཅིག་ཨ་ཡོད་ན་བསམ་བསམ་ན་དེ་ལ་རྒན་དོགས་པ་ཟ་ཡོང་འདུག་ཟེར། ད་སྟོན་ཚར་མེད་ཚར་ཅིག་ནང་ལོགས་ད་ཨ་ཆེ་འུ་ཐུག་ཅིག་ནང་ལོགས་འདྲ་ཆ་ཆ་དུ་རུ་རུ་ཅན་དཔེ་ཧ་ལས་ཡག་གི་ད་ཕུ་ནུ་མིང་སྲིང་གི་དངོས་གནས་དངོས་གནས་ཅིག་བཤད་ན་ཡིན་ན་མདོ་དབུས་ཁམས་གསུམ་ཕུ་ནུ་མིང་སྲིང་རེད། ཚང་མ་ཡོངས་སུ་རྫོགས་པ་ཡིན་ན་ཕུ་ནུ་མིང་སྲིང་གི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དོན་དམ་པའི་གི་མ་རྣམ་འགྱུར་དེ་ཅིག་སྟོན་ཐུབ་པ་ནང་གི་ཅིག་འདུག་ཨ། བཙན་བྱོལ་སྤྱི་ཚོགས་ནང་ལོགས་དེ་འདྲ་གི་ཕུ་ནུ་མིང་སྲིང་གི་འདུ་ཤེས་ཀྱི་ཐོག་ནས་འདི་དོན་དམ་པའི་གི་རྣམ་འགྱུར་དེ་མ་སྟོན་མི་ཐུབ་རྒྱུ་དེ་ག་རེ་རེད་ཟེར། མེད་རྒྱུ་དེ་ག་རེ་རེད་ཟེར་བ་ཡིན་ན། གདིང་གི་ཨོ་ལེ་ཡང་སྟོད་དེ་རེད་མི་ཚེ་གདིང་གི་དུས་ནང་ལོགས་ནང་དྲང་གཞག་མེད་ཡི་བཟོ་ལྟ་ན་ཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན། དེ་འདྲ་གི་ཅིག་བྱེད་དགོས་དགག་བྱ་དང་དགོས་པ་དེ་ཚོ་དངོས་གནས་དྲང་གནས་ནི་ཕུ་ནུ་མིང་སྲིང་གི་འདུ་ཤེས་གཅིག་གྱུར་གྱི་ཐོག་ནས་གོང་བུ་གཅིག་སྒྲིལ་བྱེད་དགོས་ཡ་གི་འདུ་ཤེས་ཀྱི་བསམ་བློའི་གི་སྟོབས་ཤུགས་དེ་མེད་གི་བཟོ་ལྟ་ན་གཉིས་བྱས། ད་གསུམ་པ་རྒྱུ་རྐྱེན་གསུམ་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། དེ་འདྲའི་གི་རྒྱུ་རྐྱེན་གྱི་སློབ་གསོ་དེ་སྐད་སྤྲད་དེ། ཨ་ནི་ཁ་ཐུག་ཁ་ཐུག་ཨ་ནི་སྦྱོར་ངན་གྱི་རྣམ་དག་ཅིག་མེད་པ། ཕུགས་རྩ་ནས་ད་ཅིག་ཤ་ཁྲག་རུས་གསུམ་མཐུན་པ་མེད་པ། གལ་སྲིད་ཅིག་ལབ་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ཅིག་ན་ཡིད་མ་ཆེས་པ་ཆགས། ཁ་གིས་བཤད་ཡ་དང་ལག་བསྟར་བྱེད་ཡ་གཉིས་ཨ་ནི་ཅོག་ཅོག་ཏག་ཏག་སྤོ་ཅོག་སིང་སིང་འགྲོ་གི་ཡོད་པ་སོང་ཙང་ཡིད་ཆེས་མེད་པ་ཕན་ཚུན་གཅིག་གཅིག་དེ་འདྲའི་གི་གནད་དོན་གྱི་ངོ་བོ་ངོ་གདོང་ཅིག་ནང་ལོགས་ཁོར་ཡུག་དེ་འདྲའི་ཅིག་བསྐྲུན་ཡོད་པ་སོང་ཙང་དེ་འདྲའི་ཅིག་ཆགས་ཡོད་པ་སོང་ཙང་ཆགས་ཡ་དང་ཡོང་བ་དེ་ག་རེ་རེད་ཟེར་ན་གང་གི་རྒྱུ་རྐྱེན་དང་པོ་གཉིས་ལ་བརྟེན་ནས་རྒྱུ་རྐྱེན་གསུམ་པ་དེ་འདུག་བྱས་ནས་ཤུགས་ཆེ་ཤོས་དེ་སླེབས་ཤག་བསམ་ང་ཚོར་བ་དེ་འཁོར་གི་འདུག་ཟེར་དང་། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ད་ང་རང་རིགས་ག་རེ་ཡོད་རེད་ཟེར་ན་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་མར་ཅིག་བལྟ་བ་ཡིན་ན། ཨ་ནི། ད་ཁོ་ཚོས་ཆོལ་ཁ་གི་རྩོད་རྒྱག་ཡོད་རེད། ཆོས་ལུགས་ཀྱི་རྩོད་རྒྱག་ཡོད་རེད། གཏུག་ནས་སླེབས། བཙན་བྱོལ་སྤྱི་ཚོགས་1966་ནས་འགོ་བཙུགས་བཟུང་ད་ལྟ་བར་དུ་མ་ཨ་ནི་ཆོལ་ཁ་གི་རྩོད་བཏང་ནས་སླེབས་ཤག་སླེབས་ཤག་སླེབས་ཤག་ཆོས་ལུགས་ཀྱི་རྩོད་རྒྱག་ནས་སླེབས་ཤག་སླེབས་ཤག་ཏན་ཏན། ད་ཆོལ་ཁ་དང་ཆོས་ལུགས་ཀྱི་དོན་དམ་པའི་གི་གདིང་གི་རྩོད་རྒྱག་རྒྱུ་ཅིག་རེད་ཟེར་ན་མ་རེད་ཟེར་ཏེ། དེ་ག་རེ་ཟེར་ན་ད་ལྟ་གང་གི་དེ་ནང་ལོགས་ནང་ཟ་ཡ་དང་བཏུང་ཡ་དང་དེ་འདྲ་ཁ་ཤས་ཅིག་སོ་སོ་གི་སྒེར་སོ་སོ་ཅིག་རག་ཡ་གི་ཆེད་དུ་ནང་ཨ་ནི་མི་མང་རྣམ་པ་དེ་ཚོ་མགོ་སྐོར་བཏང་ཨ་ནི་སྤྱི་ཚོགས་དེ་ཏི་ཐུག་པ་བསྐྱུར་བ་ནང་བཞིན་འདུག་བྱས་ནས་མུ་མཐུད་ནས་ལོ་ནས་ལོ་མཐུད་ལོ་ནས་ལོ་མཐུད་ལོ་ནས་ལོ་མཐུད་ད་ལྟའི་གི་བར་དུ་མ་སླེབས་བསྡད་ཡ་གི་བཙན་བྱོལ་སྤྱི་ཚོགས་ཀྱི་ངོ་གདོང་ད་ལྟ་ཡིན་ན་མུ་མཐུད་ནས་འདུག་བྱས་ནས་ཞབས་འདྲེན་ཞུ་ཡ་གི་འདུག་བྱས་འགྲོ་འདུག་ཡོད་ར། ཞབས་འདྲེན་ཞུ་ཡ་གཙོ་བོ་དེ་ད་འགན་ན་ཁོ་ངེད་ཀྱི་ཞབས་འདྲེན་གྱི་འགོ་ཁྲིད་ཅིག་ཡོད་ར། ད་དེ་ད་དེ་རེད། ད་ལྟ་ང་ཚོ་བཙན་འཛུལ་བྱས་བྱས་ངེས་དེ་ཚོ། སྤྱི་འཐུས་ཁྲིམས་ཞིབ་ཁང་དང་སྤྱི་འཐུས་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་དེ་ཚོ་བཙན་འཛུལ་བྱས་བྱས་ངེས་ཀྱི་དེ་འདྲ་གི་ད་རུ་ཁག་ཁ་ཤས་ཅིག་ཡོད་དེ་སྐད་བྲིས་དེ། ད་ལྟ་ཡིན་ན་ཁོ་ཚོས་ཞབས་འདྲེན་ཞུ་ཡ་གི་ལས་འགུལ་སྤེལ་ཡ་གི་འདུག་བྱས་འགྲོ་གི་ཡོད་ར། ངས་སྔ་མ་ཅིག་ཞུས་པ་ཡིན་རྒྱ་ཆེ་མང་ཚོགས་ལ། ད་ཁྱོད་རང་ཚོ་དེ་མ་བྱས། སླེབས་སོང་ན། དེ་ཚོས་ང་རང་ཚོ་གི་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་དད་པ་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་མང་གཙོ་ཀ་བ་གསུམ་ཀ་ཁོ་ཚོས་གཏོར་ནས་བཙན་འཛུལ་བྱས་སོང་ཨ། ཁྱོད་རང་ཚོ་ཁོ་ཚོ་ནང་ངོ་རྒོལ་གྱི་དངོས་གནས་བྱས་ན་དོན་དམ་པ་བྱས་ན་ང་ཚོ་ངོ་རྒོལ་རྒྱག་དགོས་ཡ་དེ་རེད། དེ་ནི་ཡིན་ན་ངོ་རྒོལ་རྒྱག་ན་ད་ཕན་འབྲས་ཟེར་ན་གང་ཡང་ཡོད་ས་མ་རེད་ཟེར། དེ་ལས་མཉམ་ཞུགས་མ་བྱས། མཉམ་ཞུགས་མ་བྱེད་རོགས་ཟེར། ངས་འབོད་སྐུལ་མང་པོ་ཞུ་བ་རེད། མཉམ་ཞུགས་མ་བྱེད་རོགས་ཟེར། ཡིན་ན་རྩ་ག་ཚང་རེད། ད་ཡ་བཙན་འཛུལ་བྱས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཡིག་ཚོ་ཡིག་ཚ་ར་ནི་གང་ལ་ཤེར་འོ་ནི་ལག་པ་རྡེབ་ངེས་ལེགས་འདུག་དེ་ངས་དེ་འདྲས་རེད། ད་བཙན་བྱོལ་སྤྱི་ཚོགས་ཀྱི་ཞབས་འདྲེན་ཞུ་སྟངས་ཅིག་ཡོད་ར། འོ་ལག་པ་རྡེབ་ཡོད་ལག་པ་རྡེབ། ད་དེའི་ནང་ལོགས་ནས་ཡང་བསྐྱར་གྲུབ་པ་བརྗོད་ན་ག་རེ་བྱེད་ཀྱི་ཡོད་རེད། ད་ཡི་གེ་ནང་ལོགས་བཙན་འཛུལ་བྱེད་མཁན་གྱི་རིགས་ཁ་ཅིག་སླེབས་འོང་ན་ལག་པ་རྡེབ་ཡོད། རིགས་ཁ་ཅིག་སླེབས་འོང་ན་ངོ་རྒོལ་བྱེད་ཀྱི་ཡོད་རེད། དངོས་གནས་བྱས་ན་བཙན་འཛུལ་བྱས་ལ་བྱེད་ལུགས་བྱེད་སྟངས་ཐོག་ནས་ཡིན་ན། ལག་པ་རྡེབ་ཚར་དུས་ཚོད་ལས་ངོ་རྒོལ་བྱེད་ཚར་དུས་ཚོད་བཙན་འཛུལ་བྱེད་སྟངས་དེ་ཅིག་ད་འཇམ་པ་ནང་བཞིན་ཡོད་རེད། ད་ལག་པ་རྡེབ་ཚར་དེ་སྐད་བྲིས་དེ་ད་བཙན་འཛུལ་བྱེད་སྟངས་དེ་རྩུབ་པོ་ཞེ་པོ་ཅིག་རེད། རྩུབ་སྤྱོད་ཚད་ལས་བརྒལ་བ། ག་རེ་བྱས་ཟེར་ན་ཨབ་གྷ་ནི་སི་ཐན་ནང་ལོགས་ན་ཏཱ་ལི་བན་གྱི་འཛུལ་སྟངས་ཅིག་ཡོད་རེད། ད་ག་རང་གི་འཛུལ་སྟངས་དེ་འཛུལ་རེད། གཅིག་པ་གཅིག་རྐྱང་བྱས། ད་དེ་ཚོ་ལབ་པ་འདུག་དགའ་བསུ་ཞུ། ད་སྤྱི་ཚོགས་ནང་ལོགས་དེ་འདྲ་བྱེད་མཁན་མང་པོ་ཅིག་ཡོད། ད་སྤྱི་ཚོགས་ནང་ལོགས། ད་ག་རེ་བྱས་ཡོད་རེད། ཁོ་ཚོ་ལབ་པ་འདུག་དེ་འདྲ་བྱེད་དགོས་ཡ་ད་ག་རེ་རེད་ཟེར། ང་ཚོས་ཕར་ཅིག་དེ་འདྲ་བ་ཡིན་ན། ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན། བརྟག་དཔྱད་ཡག་པོ་ཅིག་བྱས་པ་ཡིན་ན། དོན་ངོ་མ་གི་ག་རེ་བྱས་ཟེར་ན། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་བཙུགས་བཞག་འཇོག་གི། དེ་ཉིད་ཀྱིས་བོད་རིགས་ཡོངས་སུ་རྫོགས་པ་ཆོས་ལུགས་དང་བཅས་པ་མཚོན་ཐུབ་ཡག་གི་དམངས་གཙོའི་གི་མཚོན་དོན་འཐུས་མི་འདེམས་ཤོག་དགུ། ཆོས་ལུགས་ཀྱི་སྤྱི་འཐུས་10། ཆོལ་ཁ་རེ་རེ་10 10། ཕྱི་རྒྱལ་ཡུལ་གྲུ་ཁག་གི་ལྔ། དེ་བསྐོ་སྟངས་དེ་འགྲིག་གི་མི་འདུག་ལབ་ཡོད་རེད་དམ། དེ་ལ་ངོ་རྒོལ་རྒྱག་གི་ཡོད་རེད། དེ་ལ་ངོ་རྒོལ་རྒྱག་འདྲ་རེད། ད་ཁོ་རང་ཚོ་ཁ་ཐུག་ངོ་རྒོལ་རྒྱག་གི་ཡོད་མ་རེད། ག་རེ་ཟེར། མི་མང་རྣམ་པ་དེ་ཚོ་བེད་སྤྱོད་བཏང་ནས། རྒན་གོག་དེ་ཚོ་ཅི་མི་ཤེས་ནི་ངས་དེ་ཚོ་བེད་སྤྱོད་བཏང་ནས་རྒྱལ་བ་རིན་པོ་ཆེ་ངོ་ལོག་རྒྱག་བཅུག་འདུག་དེ་གས་ཚང་མ་དེ། ད་སྔ་མ་རྒྱལ་བ་རིན་པོ་ཆེ་གིས་འདུག་སེ་བྱས་བསྐོས་བཞག་འཇོག་དེ་ཚོ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་མ་བཞེས་མ་ད། དགོངས་པ་ཟབ་པོ་བཞེས་ཡོད། དམངས་གཙོ་ཡང་དག་པའི་གི་དམངས་གཙོའི་གི་དགོངས་པ་བཞེས་ཡོད། ཡང་དག་པའི་གི་དམངས་གཙོ་གི་ནང་ལོགས་ནས་ག་རེ་རེད་ཟེར་བ་ཡིན་ན། གང་ཟག་བྱེ་བྲག་པ་གཅིག་དང་ཚོགས་པ་བྱེ་བྲག་པ་གཅིག་དང་ཡུལ་ལུང་བྱེ་བྲག་པ་གཅིག་ཨ་ནི་གཅིག་རུ་ཁག་བྱེ་བྲག་པ་གཅིག་གཙོ་བོ་མ་ཡིན་པ་ཐམས་ཅད་གཙོ་བོ་ཡིན་པ་བྱེད་དགོས་པ་དེ་ནི་ཡང་དག་པའི་དམངས་གཙོའི་གི་འགྲོ་སྟངས་རེད། ད་ད་ལྟ་གི་ཚོད་དེ་ག་རེ་ལབ་གི་ཡོད་རེད། ད་ཐམས་ཅད་གཙོ་བོ་བྱས་ན་འགྲིག་གི་མེད། ཁ་གི་ལབ་གི་ཡོད་མ་རེད། དོན་ཐོག་འདི་བྱས། ག་རེ་བྱས་ཟེར་ན། ཚོགས་པ་བྱེ་བྲག་པ་གཅིག་དང་རུ་ཁག་བྱེ་བྲག་པ་གཅིག་དང་ཡུལ་ལུང་བྱེ་བྲག་པ་གཅིག་གཙོ་བོ་བྱེད་དགོས་ཀྱི་ཡོད་ལབ་ཡོད་ད། གཙོ་བོ་བྱེད་དགོས་ཡོད་ཟེར། ཁོ་ཚོ་གཙོ་བོ་ཡིན་ཟེར། གཞན་དག་དེ་ཚོ་ཁོ་ནོ་དེ་འདྲའི་གི་ཐོབ་ཐང་ཟེར་མཁན་མེད། ཁོ་ནོ་ཚོ་བྲན་གཡོག་གི་ས་ལ་བཞག་དགོས་ཀྱི་ཡོད་ཟེར། འདུག་སེ་བྱས་ནས་ད་རྩོད་རྒྱབ་སྟངས་ནང་དེ་རྣམ་པ་ནང་གི་འདུག་སེ་བྱས་ནས་ད་བཏོན་ཡོད་རེད་ཟེར་དེ། ད་དེ་གི་ད་ལྟ་གི་ལས་འགུལ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གཞོན་སྐྱེས་གསར་པ་ཅིག་ཞུ་ཡ་གི་གནད་འགག་འདུག་ཟེར་དེ། ལས་འགུལ་དེ་གི་རྩ་བ་ནང་གི་དེ་ག་རེ་རེད་ཟེར་བ་ཡིན་ན། སྔ་མ་སྐུ་ངོ་སྤེན་པ་ཚེ་རིང་གིས་སྐད་ཆ་ཁ་ཤས་བཤད་ཡོད། དེ་ག་ལ་བརྟེན་ནས་བྱུང་ཆོག་རེད་བསམ་གི་ཡོད། སྐུ་ངོ་སྤེན་པ་ཚེ་རིང་ག་རེ་ལབ་ན། ང་ཚོ་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ལབ་དགོས་རེད་ལབ་ཡོད། ད་འོས་ཀྱི་ཐོབ་ཐང་འདྲ་མཉམ་ཟེར་ཁྱོད་རང་ཚོ་ལབ། ད་འོས་ཀྱི་ཐོབ་ཐང་འདྲ་མཉམ་ཟེར་གཞན་གང་ཡང་ཡོད་མ་རེད་ཟེར། ད་ནང་ང་ཚོ་རྒྱ་བལ་འབྲུག་གསུམ་ནང་ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཚོར་གཅིག་གཅིག་མ་གཏོགས་བླུག་ཡག་གི་ཐོབ་ཐང་ཡོད་མ་རེད་ཟེར། གཅིག་གཅིག་ང་ཚོ་རྒྱ་བལ་འབྲུག་གསུམ་དེ་སྐད་སྤྲད་དེ་ནང་མི་མང་ཡོངས་སུ་རྫོགས་པ་ལ་ཨ་ནི་10 10འདེམས་ཡག་གི་ཐོབ་ཐང་ཡོད་རེད། ད་དེ་ནང་ལོགས་རབ་ཏུ་བྱུང་བ་དེ་སྐད་སྤྲད་དེ་དེ་ནང་ལོགས་ནང་12བླུག་ཡག་གི་ཐོབ་ཐང་ཡོད་རེད། ད་དེ་འདྲ་སོང་ཙང་རྒྱ་བལ་འབྲུག་གསུམ་ནང་ལོགས་ནང་ད་ཚང་མ་ལ་12དགོས་ཟེར་གི་འདུག་སེ་ཅིག་ལབ་ར་མ་གཏོགས་གཞན་ད་འདྲ་མཉམ་དགོས་ཟེར་ལབ་ཡག་གི་མ་དེ་ལབ་ཡག་གི་ཏོག་ཙམ་གཞི་རྩ་ཡོད་རེད་མདོག་མདོག་ཅན་འདུག་སེ་བྱས་ནས་མགོ་ཁྲིད་པ་རེད། མགོ་ཁྲིད་ནས་ད་དེའི་རྒྱབ་ལོགས་འཆང་མཁན་ཁ་ཤས་ཅིག་གིས་འཆང་ཡོད་རེད། ད་ད་ལྟ་ཕྱི་ཟླ་9པ་ནང་ལོགས་འདུག་སེ་བྱས་ནས་ཞབས་འདྲེན་ཅིག་ཟིང་ཅིག་རྒྱག་གི་ཡིན་ལབ་འདུག་ད་ང་རང་ཚོ་ལྟ་དོན་དུ་ཟིང་ག་འདྲ་རྒྱག་ལྟ་དང་། ད་རྒྱག་གི་ཡིན་ལབ་ཡོད་ད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། དེའི་ཐོག་ནས། དེ་འདྲའི་གི་ལས་འགུལ་དེ་སྐད་དེ་གི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། རྡོག་རྡོག་བྱས་ཡ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ནང་དེ་གི་འཆམ་མཐུན་བཟོ་གི་རེད་དང་གཏོར་གི་རེད་ཟེར་བ་དང་། ད་ཁ་གི་དང་ཚང་མས་འཆམ་མཐུན་དགོས་རེད། འཆམ་མཐུན་དགོས་རེད། འཆམ་མཐུན་དགོས་ལ་དོན་དག་སྤོ་ཅོག་ལོ་ལས་ཀ་དེ་འདྲ་རྐྱང་ཅོག་ལས་འདི་ན་སྤྱི་ཚོགས་ཟེར་བ་དེ་འཆམ་མཐུན་ཡོང་གི་མ་རེད། སྤྱི་ཚོགས་འཆམ་མཐུན་ཡོང་བ་ལ་སྤྱི་ཚོགས་ནང་ལོགས་ཕན་ཚུན་གཅིག་གཅིག་གི་ད་ག་རེ་ཟེར་ན་འཆམ་པོ་དང་མཐུན་པོ་ཟེར་བ་དེ་ཡོང་བ་ལ། དྲང་བདེན་དེ་དང་དྲང་བདེན་དེ་དགོས་ཀྱི་འདུག་དྲང་བདེན་དེ་གནས་པ་བྱེད་པ་ལ་རྫུན་ལབ་ཡ་མི་འདུག་རྫུན་ལབ་ཡ་མེད་པ་སོང་ཙང་རྫུན་ལབ་ཀྱི་དེ་ཉིད་ཁ་ཤས་ལག་བསྟར་མི་མཐུན་དེ་ངས་དེ་འདྲ་བྱེད་ཡ་མི་འདུག་ད་ཁ་ཤས་ལག་བསྟར་མི་མཐུན་ཡ་བྱས་ཁ་གི་ལོགས་སུ་ཅིག་བཤད། དེ་ཉིད་བྱེད་རྒྱུ་ལོགས་སུ་ཅིག་བྱས། ད་བཙན་བྱོལ་སྤྱི་ཚོགས་ནང་འཁྲུག་ཡ་གི་གཙོ་བོ་ནང་དེ་སྐད་དེ་དེ་འགྱུར་འདུག་ཟེར་དེ། དེ་འདྲ་སོང་ཙང་ངའི་ངོས་ནས་རེ་བ་ག་རེ་འཇོག་གི་ཡོད་རེད་ཟེར་ན། ངས་སྔ་མ་ནང་ལོགས་ནས་བཤད་འདུག་ཡོད་རེད། བོད་རིགས་སྤུན་ཟླ་རྣམ་པ་ཚོ་ཟེར། ད་ང་ཚོ་མཐུན་པོ་བྱེད་དགོས། ད་ཚང་མ་མཐུན་པོ་བྱེད་དགོས་རེད། འཆམ་པོ་བྱེད་དགོས་རེད། ད་མཐུན་པོ་བྱེད་ཟེར་བ་དེ་ཨ་ནི་ཅིག་ངའི་འབའ་ཁུག་ནང་གི་དེ་ཁྱོད་འབའ་ཁུག་བླུག་ཁྱོད་འབའ་ཁུག་ནང་ལོགས་ངའི་འབའ་ཁུག་བླུག་དེ་འདྲ་སྐད་ཆ་མ་རེད། ད་མཐུན་པོ་ཟེར་ག་རེ་དགོས་རེད་ཟེར་ན། ང་ཚོ་ཤེས་པ་གི་གནས་སྟངས་ཅིག་འདུག་ལ་དེའི་ཐོག་ནས་དྲང་གཞག་ཅིག་དགོས་ཀྱི་ཡོད་རེད། གཉིས་པ་གཅིག་ནི་ང་ཚོའི་ནང་ཆོས་ཀྱི་བསམ་བློའི་གི་ལྟ་བ་དེ། ཨ་ནི་ཅིག་སྟོབས་ཤུགས་ཙམ་ལ་མགོ་མ་འཁོར་བ་བྱས་ནས་མི་རིགས་ཀྱི་འདུ་ཤེས་ཀྱི་ཆེ་ཆུང་གི་ཐོག་ནས་ཨ་ནི་ལྟ་བ་དེ་དགོས་ཀྱི་ཡོད་རེད། དེ་ཚོ་གྲས་དེ་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་ང་ཚོ་གནས་སྟངས་དེ་སྐྱོ་པོ་རེད། དེ་ཡི་ཐོག་ནས་བཙན་བྱོལ་སྤྱི་ཚོགས་དེ་ཚོ་མཐུན་པོ་དང་འཆམ་པོ་ཡོང་ཐུབ་ཀྱི་རེད། མཐོ་ཚོགས་ཀྱི་ནང་ཆོས་དེ་ཚོ་ནང་ལ་དངོས་གནས་དྲང་གནས་མཐུན་པོ་བྱས་པ་ཡིན་ན། ད་དེ་མེད་ན་དེ་ནི་ཡོང་གི་མ་རེད། ད་མི་ཡོང་བ་དེ་སྔ་མ་ནས་ཡོང་མི་འདུག་ཟེར་འདུག་ཟེར་ནས་ད་རྙོག་དྲ་མང་པོ་བཟོ། རྙོག་དྲ་མང་པོ་དེ་ཚོས་ཀྱི་ད་ང་ཚོས་ག་རེ་ལབ་དགོས་ཀྱི་དཀའ་ངལ་དེ་ཚོའི་འགག་རྩ་དེ་ང་ཚོ་ཚུར་འཇུས་ནས་ཡར་བཏོན་ཐུབ་དགོས། དེ་ཡར་བཏོན་ནས་མི་ལེགས་པའི་ཆ་དེ་ཚོ་བཀོག་ནས་ཕར་གཡུག་དགོས་རེད། འདས་པ་འདས་པ་རེད། ད་ལྟ་ད་ལྟ་རེད། མ་འོངས་མ་འོངས་རེད། འདས་པའི་གི་ལོ་རྒྱུས་དེ་ཚོ་བྲིས་ཏེ་ལོ་རྒྱུས་ཀྱི་གྲས་ཕར་བླུགས། ཨ་ནི་ད་ལྟ་ད་ལྟ་རེད། མིག་གིས་མཐོང་བཞིན་པ་དེ་དེའི་ཐོག་ནས་ཨ་ནི་ག་རེ་བྱས་ཡོད་ཟེར་ན་ལྟ་བ་ནང་ཆོས་ཡོད་པ། དྲང་བདེན་ཡོད་པ། ཕུགས་བསམ་ཡོད་པའི་གི་ཐོག་ནས་བཅོས་ཐབས་བྱེད་དགོས་རེད། དེ་བཅོས་པ་ཡིན་ན་ཨ་ནི་མ་འོངས་པ་ནང་ཨ་ནི་ཅིག་སྐྱིད་པའི་ཉི་མ་ཤར་ཡག་གི་རེ་བ་ཅིག་ཡོད་འདི་རེད། དེ་མེད་ན་ཉི་མ་ཡོད་མ་རེད། ད་ང་དྲ་རྒྱ་གི་ཐོག་ནས་ཁ་འདོན་ཚུགས་མེད་ན་མང་པོ་ཞིག་བཤད་ཚར། ད་དཔེ་མང་པོ་བཤད་ཚར། དེ་འདྲ་གི་ད་དེ་ནང་ལོགས་ལ་ག་རེ་དགོས་ཀྱི་འདུག་དེ་འདྲ་བྱེད་ཐུབ་པ་ལ་ང་ཚོ་མི་རེ་ངོ་རེ་ངོས་ནས་རང་སྲུང་གི་གོ་རྟོགས་དགོས་ཀྱི་འདུག་རང་སྲུང་གི་གོ་རྟོགས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། རང་ཉིད་ཀྱི་གནས་ལུགས་ཀྱི་ཐོག་ནས་བརྟག་དཔྱད་དང་ཞིབ་འཇུག་བྱེད་ཐུབ་པ་བྱེད། མི་ཁ་བཤད་ཙམ་ལ་ཨ་ནི་དགྲ་གི་རྗེས་འབྲང་ཙམ་མ་བྱེད་པ་བྱེད། སོ་སོའི་བརྟག་དཔྱད་བྱེད། སོ་སོའི་ཀླད་པ་དེ་སོ་སོ་ཡོད་རེད། དེ་བེད་སྤྱོད་ཡག་པོ་ཅིག་བཏང་ནས་ཨ་ནི་ང་ཚོ་བཅོས་ཐུབ་དགོས་རེད། དེ་ཡང་བརྟག་དཔྱད་བྱས་དེ་ཡི་སྙན་ཐོ་དེ་ཉིད་ང་ཚོ་བེད་སྤྱོད་བཏང་ནས་འདུག་སེ་བཅོས་པ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་མ་འཆམ་པ་གང་ཡང་ཡོད་མ་རེད། མ་མཐུན་པ་གང་ཡང་ཡོད་མ་རེད། དེ་འབྲས་བུ་མ་ཐོན་པ་གང་ཡང་ཡོད་མ་རེད། འདི་བཅོས་མི་ཐུབ་པ་གང་ཡང་ཡོད་མ་རེད་ཟེར། ངས་རྣམ་པ་ཚོར་འདུག་སེ་ཞུ་བ་དེ་ནི་ཡིན་ན། ངས་ག་ཚོད་བཤད་ན་ཡང་སྤྱི་ཚོགས་འདི་ལས་སྡུག་སྡུག་འགྲོ་འདུག་ཡིན་ན་དེ་འདྲ་ཅིག་ཚོར་ཡོང་འདུག་བྱེད་སྟངས་ཅིག་ཡོད་ར། སྤྱི་ཚོགས་ཕར་ལྟ་འདི་བཙན་བྱོལ་སྤྱི་ཚོགས་འདི། ད་ང་བཙན་བྱོལ་སྤྱི་ཚོགས་དེ་འདྲའི་འདྲ་བོ་ཅིག་རེད། ད་ལྟ་ཡིན་ན་ངས་བཙན་བྱོལ་སྤྱི་ཚོགས་གསོལ་འདེབས་ག་རེ་ཞུ་ཡ་ཡོད་ཟེར་བ་ཡིན་ན། བོད་རིགས་སྤུན་ཟླ་རྣམ་པ་ཚོ་ཟེར། ཆོལ་ཁ་གི་རྩོད་མ་རྒྱོབ་ཟེར། སྤྱིར་བཏང་ཆོལ་ཁ་གི་རྩོད་རྒྱོབ་མཁན་ཡོད་མ་རེད། གང་ནས་མ་དེ་འདྲའི་འབའ་རྫས་གཡུག་ནས་དཀྲུག་ཤིང་རྒྱོབ་འདུག་ཟེར། ཆོལ་ཁ་གི་རྩོད་མདོག་མདོག་སྤྱི་ཚོགས་ནང་ལོགས་ནས་སྔར་ནས་བྱས་ཤག་ད་ལྟ་ལ་བྱེད་ཀྱི་འདུག་དེ་ཚོ་བྲིས་ཏེ་མ་འཛུལ་ཡ་བྱེད་ཨ་ཟེར། ག་རེ་ཟེར། ཆོལ་ཁ་ཟེར་བ་དེ་ནི་ཕུགས་རྩ་ཡོད་མ་རེད་ད་ཟེར། སོག་པོས་ང་ཚོར་སྤྲད་བཞག་འཇོག་གི་འདུག་ཟེར། སོག་པོས་སྔ་མ་མིང་བཏགས་བཞག་འཇོག་གི་དེ། གཞན་གྱིས་ག་ལོག་གི་བཙན་གནོན་གྱི་དབང་སྒྱུར་བྱེད་ཀྱི་ཨ་ནི་ཅི་ག་ལོག་གི་བགོ་བཤའ་བཏང་ནས་ཨ་ནི་མིང་འདོགས་བྱས་བཞག་འཇོག་ཅིག་རེད། དེ་ནི་ཕུགས་རྩ་གི་ལོ་རྒྱུས་ཡོད་མ་རེད། དེ་ནི་རིན་ཐང་ཡོད་མ་རེད། བོད་ད་སྟོད་མངའ་རིས་སྐོར་གསུམ་ཡིན་ན་འདྲ། བོད་དབུས་གཙང་འདྲ་ཡིན་ན། སྨད་མདོ་ཁམས་སྒང་དྲུག་ཡིན་ན་འདྲ། ཚང་མ་དེ་ཨ་ནི་ཅི་ཡུལ་སྲོལ་གོམས་གཤིས་དང་བཅས་པའི་གི་མི་རིགས་གཅིག་པ་གཅིག་རེད། ཡུལ་སྲོལ་གོམས་གཤིས་དང་བཅས་པ་གཅིག་པ་ཡིན་པའི་མི་རིགས་གཅིག་པ་གཅིག་རེད། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ག་རེ་ཡོད་རེད་ཟེར། ཡུལ་སྲོལ་གོམས་གཤིས་དང་བཅས་པའི་གི་མི་རིགས་གཅིག་པ་གཅིག་ཡིན་ན། དེའི་ཐོག་ནས་བདེ་སྡུག་ཟེར་བ་དེ་ནི་ཅིག་ཆུ་དང་འོ་མ་འདྲེས་པ་ནང་བཞིན་གནས་འདི་ཡོད་རེད། དེ་དཀྲུགས་སོང་ན་རང་ལ་ཁེ་ཕན་ཡོད་ན་གཞན་ལ་ཁེ་ཕན་ཡོད་མ། དེ་རྒྱུན་འཛིན་མ་བྱས་པ་ཡིན་ན་ཨ་ནི་ཅིག་ད་དེ་ནི་བདེ་སྐྱིད་ཐོབ་ཐུབ་ཀྱི་མ་རེད་ཟེར་འདུག་ཅེས་བཤད་འདུག་ཡོད་རེད་སྔ་མ་ནས། ད་ལྟ་ཡིན་ན་རེ་བ་ད་ག་རང་ཡིན་ཟེར། དེའི་ཆ་ནས་ང་ཚོས་ཨ་ནི་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་གྱི་ངོ་བོ་གནས་ནས་ཨ་ནི་མདུན་སྐྱོད་བྱེད་ཐུབ་དགོས་ཀྱི་འདུག་ད་ཁོ་ཚོས་མ་གཡུག་བྱ་འཇོག་དེ་ཚོ་མ་དགོས་པ་བྱས་སོ་སོ་སོ་ཀླད་པ་དཀྲུག་དཀྲུག་བཏང་། དེ་གཅིག་བཤད་ཡོད། རང་སྲོག་བཀོད་སྒྲིག་རང་སྲོག་བཀོད་སྒྲིག་གཉིས་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། རང་སྲོག་བཀོད་སྒྲིག་གཉིས་པ་གཅིག་དེ་ད་མདོར་བསྡུས་པ་ཡིན་ན། ད་ཚང་མ་བཤད་ན་མང་དྲགས་འདུག་མདོར་བསྡུས་པ་ཡིན་ན་ཨ་ནི་ཅི། འདོད་པའི་གི་རྗེས་སུ་མ་འགྲོ། གནས་ལུགས་ཀྱི་རྗེས་སུ་སོང་ཟེར། འདོད་པའི་གི་རྗེས་སུ་འགྲོ་ནས་འདོད་པ་དེ་ཡང་ཁྱད་པར་དུ་མི་གི་ད་ག་ལེ་ལོག་གི་དཀྲུག་ཤིང་རྒྱུ་བ་ལ་སོགས་པའི་གི་དེ་ཚོའི་གི་རྗེས་སུ་འགྲོ་བ་ཡིན་ན། ཨ་ནི་རང་མེད་གཞན་མེད་རང་གཞན་གཉིས་ཕུང་གི་མི་ཅིག་ཆགས་ཀྱི་རེད། སྤྱི་ཚོགས་ནང་ལ་དེ་མ་བྱེད། དེ་མ་བྱེད། དེ་མ་བྱེད། རང་ལ་ཕན་པ་གཞན་ལ་ཕན་པ་རང་གཞན་གཉིས་གནས་ཡོད་པ་ཅིག་བཟོ་མ་ཐུབ་ན་ཡང་སོ་སོ་དེ་ཅིག་ཡོད་པ་ཅིག་ད་ངེས་པར་དུ་བཟོ་དགོས་ཀྱི་རེད། ད་འདུག་སེ་བྱས་ནས་སོ་སོ་ཡོད་པ་དེ་ཡང་གཞན་ལ་མ་གནོད་པའི་ཐོག་ནས་སོ་སོ་ཡོད་པ་ཅིག་འདུག་སེ་བྱས་བཟོ་དགོས་རེད་ཟེར། ད་མང་པོ་ཞུ་ཚར་བ་ཡིན། མ་འོངས་པའི་ཁ་ཕྱོགས་ནང་ལོགས་ལ་ངའི་རེ་བ་དེ་ཡིན་ཟེར། བཙན་བྱོལ་སྤྱི་ཚོགས་ལ་ལྟོས་ནས་ཡིན་ན་བཤད་དང་མ་བཤད་ཚར་བ་དེ་སོ་སོ་གི་ལག་པ་རེད། ཁ་ཅིག་པ་ལ་ཡིན་དང་ཁ་ལ་ནུ་ཉོན་དང་མ་ཉོན་སོ་སོ་ལག་པ་རེད། ད་རེས་ངས་འདིའི་ཐོག་ནས་དེ་ཉིད་ད་ག་རེ་ལབ་དགོས་ཀྱི། ང་ཚོ་བོད་དང་འབྲེལ་གྱི་བརྗོད་གཞི་གི་ད་གནས་ཚུལ་གྱི་ད་ད་རེས་འདིའི་ཐོག་ནས་མཇུག་བསྡུས། སང་ཉིན་བརྗོད་གཞི་ཡང་གཞན་དག་བརྗོད་གཞི་གསར་པ་དེ་འདྲས་ཀྱི་བཏོན་ནས་རྣམ་པ་ཚོར་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་རེས་འདིར་མཚམས་བཞག་ཡིན། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།